ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. ཧ་ལོ། བཀྲ་ཤིས་བདེ་ལེགས། Once again, welcome back to Lharden77YouTube channel. ཨ་ནི་རྣམ་པ་ཚོ་དེ་རིང་ལོ་གསར་ཚེས་པ་3་བྱས། ནང་ལ་ཞལ་ལག་ཞིམ་པོ་ཅིག་བཟོ་ཡས་ཀྱི་ཐབས་ཤེས་འདྲ་བོ་བྱེད་དགོས་བསམ་སོང་། སྤུ་གུ་དེ་ཚོ་KFC་ཉོ་དང་ལབ་ཀྱི་རེད། ད་KFC་འདི་འགྲམ་ཡོད་ལབ་ནི་མི་འདུག །KFC་འདི་ད་གོང་ཆེན་པོ་ར་བྱས། ཨ་ནི་བྱ་ཤ་ལ་ཡིན་ནའི་ན་ཚ་མང་པོ་ཞིག་ལབ་ཀྱི་འདུག་འདི་འདྲས་ཡིན་དུས་བྱ་ཤ་རྒྱ་མ་གཅིག་དང་ཕྱེད་ཀ་ཉོས་ཡོད་ར། དེ་ཨ་འདི་བྱ་ཤ་རྒྱ་མ་གཅིག་ཕྱེད་ཀ་ཀི་ལོ་གཅིག་ཆགས་ལ་ར། འདི་ནམ་རྒྱུན་ང་ཚོ་བྱ་ཤ་ཀ་བབ་བཟོས་ཡོད། འདི་གཅིག་པ་གཅིག་རྐྱང་རེད། འདི་ནང་སྨན་སྣ་འདྲ་མི་འདྲ་བླུགས། འདི་གའི་བླུགས། ཕིང་རམ་བླུགས་རོ། ཨ་ནི་སྒོག་པ་སྒ་མོ་འདི་ཚོ་བླུགས་བྱས། ཨ་ནི་འདི་ཏྲེ་ཏྲེ་ཡག་པོ་ཞིག་བཏང་འདུག་བྱས། ཆུ་ཚོད་ཕྱེད་ཀ་ཞིག་ཉར་རོ། ཨ་ནི་བྱ་ཤ་འདི་རྡོག་རྡོག་དེ་ཆེན་པོ་བཞག་ཡོད་རོ། འདི་ཚང་མ་གྲིས་ཀྱིས་ཕར་བཞག་ཡོད། ཏེས་ཏེས་དཀྱིལ་མ་ནས་རོ། འདི་ནི་དེ་ཕིང་རམ་ཅིག་འདུག་ཨ་ནི་ད་བྱ་ཤ་འདི་འདུག་གཅིག་གཅིག་གཉིས་གཉིས་ཕིང་རམ་ནང་ལ་སྦངས་རོ། དེ་ནས་དེ་སྒོ་ང་ལྔ་དྲུག་བཞག་ཡོད། དེ་ནས་སྒོ་ང་ནང་རེ་མེ་རེ་མེ་སྦངས། དེའི་རྗེས་ལ་ཨ་ནི་འདི་རེད། བྷི་རེཌ་ཀྲོམ་རེད་ར། འདི་ཉོ་ཡ་ཡོད་རེད། བྷི་རེཌ་ཀྲོམ་རེད་ར། འདི་ལ་མོལ་དེ་འདི་ནང་རག་གི་རེད། བྷི་རེཌ་ཀྲོམ། ཨ་ནི་བྱ་ཤ་འདི་འདི་ནང་སྦངས། དེ་ནས་སྣུམ་ཚ་བོ་བྱས་ར། སྣུམ་ནང་ལ་རེ་མེ་རེ་མེ་འདི་བླུགས་བྱས། དེ་ནས་སྣུམ་ནང་ལ་ད་སྣུམ་ཚ་མ་དྲགས་བྱས་ར། ཨ་ནི་ཏག་ཏག་ཚོས་བསམ་ན་འདི་ནང་བཏོན། ད་ཡིན་སྐབས་ལ་སྐར་མ་12་15་འདྲ་བོ་ཞིག་བལྟ་དགོས་ར། མང་ཆེ་རེད། དེ་ནས་ཚུར་འདི་ནང་བཏོན། ཨ་ནི་ཞིམ་པོ་ཞིམ་པོ་ཚོ་རོབ་ཚོ་རོབ་KFC་དངུལ་སྤྲད་མོ་ད་ནི་ཟ་ཡི་རེད་ཞེས་ཡིན། ད་འདི་ནི་མ་བཟོས་བཟོས་ཞིག་ར། ཨ་ནི་ཏིང་ངེ་ཏིང་ངེ་ཞུ་བ་ར། ཉིན་གུང་ཚེས་པ་3་གི་ཉིན་གུང་ཞལ་ལག་འདི་ཨ་ནི་འབྲས་བྱས། ད་ལི་བྱས། ཨ་ནི་གྲང་ཟས་ཅིག་བྱས། ཨ་ནི་འདི་KFC་ཅིག་བཟོས་རེད། དེ་རིང་ནང་ལ་ཚེས་པ་3། འདི་འདྲས་ཞིག་འདི་ནི་མ་གཟིགས་མོ་ལྷན་རྒྱས་ཚང་མ་སྤྲོ་ཡོང་རེ་བ་ཡོད། ད་KFC་བཟོ་སྟངས་མ་ཤེས་མཁན་ད་སུ་གཅིག་ཡོད་མ་རེད་བསམ་གྱི་མེད་ར། སྔོན་མ་ཡོད་མ་དང་པོ་ཉིད་ཀྱི་ཞལ་ལག་བཟོ་སྟངས་ང་རང་མང་པོ་ཞིག་བསླབ་བཞག་ཡོད། འདི་ཡང་KFC་དེ་ང་རང་གི་བཟོ་སྟངས་འདྲ་ཞིག་ནང་གི་བཟོ་སྟངས་འདྲ་ཞིག་གི་ད་ར། ནང་ལ་བཟོ་སྟངས་ལས་སླ་པོ་ཐོག་ནས་ཁྱེད་ཚང་མ་སྤྲོ་པོ་ཡོང་རེ་བ་ཡོད་ཞུ་ཡས་ཡིན། ཨ་ནི་དེ་འདྲ་ཞིག་རོ། ཨོ་རྣམ་པ་ཚོ་ད་དེ་འདྲའི་འདྲ་ཞིག་རེད། ད་དེ། སྣུམ་འདི་ཏོག་ཙམ་ཚ་གྲང་སྙོམས་པོ་འདྲ་ཆགས་བཞག་འདུག་དང་པོ་བྱ་ཤ་སྲབ་པ་ཅིག་བླུགས་ཤིག་ལྟ་ཡིན་ད་ང་། འདུག་བྱས་འདི་ནང་སྦངས་འདུག་ད་དེ་འདྲའི་འདྲ་པོ་ཆགས་སོང་ཨ། དེ་ནས་འདུག་བྱས་སྒོ་ང་ནང་ལ་འདུག་ཡང་བསྐྱར་སྦངས་ར། ད་དེ་སྟོབས་ནུས་མང་པོ་བཙོག་པ་ཆགས་ཀྱི་རེད། འཕྲོ་བརླག་འགྲོ་གི་རེད། ད་དཀའ་ངལ་ཞུ་ཡོད་ད་དེ། སྤྲོད་སྤྲོད་ཐག་ཐག་ཞུ་ཡོད་ད་ཐ་མ་དེ་ལ་ཡ། འདུག་བྱས་བྷི་རེཌ་ཀྲོམ་འདུག་སྡོམ་འགྲོ་འདི་སྐམ་པོ། འདི་ནང་ལ་འདུག་སྦངས། དེ། ཡག་པོ་ཞིག་ཧོ་ས། རྣམ་པ་ཚོ་གཟིགས་དུས། ཏིས་མར་བརྡབ་བརྡབ་བཏང་རོགས། འདི་སྣུམ་ནང་ལ་འདུག་བྱས་ཚེ་པོ་ཟེར་བླུགས་ཡ་དེ། སྣུམ་ཚ་པོ་ཞེ་དྲག་ཡག་པོ་ཆགས་མི་འདུག་ད་སྣུམ་གྲང་སང་བཏང་ཚར་འདུག་བ། མ་བྱན་ལགས་དེ་ཀེམ་ར་མེན་གྱིས་ཡང་སྣུམ་ཚ་པོ་དེ་མར་གྲང་མོ་བཏང་བཞག་འདུག་སྣུམ་ཏིས་ཚ་ཐུབ། ཚ་ར་ནི་ཚིག་གི་ར། མ་རེད། ཡ་དོན་འོ་ཏིས་ལམ་འགྲོ་འགྲོ་མ་མཇལ་ལེ་ཡིན་མ་རེད། དོ་འདི་འདྲས་བྱས། ཏིས་བཞག་ནས། ད་འགྲིག་ས་རེད། ཏིས་སེའུ་བྱས་འགོ་ཚུགས་ས། ཚོ་འགྲོ་ལའོ། རེད། སྣུམ་ཚོར་ལ་འགྲོ་སྐོར་ཚ་པོ་ཆགས་སྟངས་འདི་ར་ཇི་ལྟར་ཡག་པོ་ཆགས་འདུག་ད་གྲུབ་འབྲས་ག་འདྲའི་ཐོན་གྱི་ན་ཧ་གོ་མ་སོང་། ད་ད་ཡ་ད་ནི་ཐུགས་ཆེ། ད་མུ་མཐུད་ནས་འདི་རང་བྱེད་དེ་ད། ཨོ་ཧོ། ཐབ་གཡོན་ལ་བུད་འདུག་ད་ང་བུད་ན་ད་ཅེ་དགའ་མེད། གཙང་མ་ཞུ་བཞག་དགོས་ཡིན། ཨོ་ད་ལེ་ཏིས་རྒན་གོག་ཆགས་ཟེར་ད། ཚོད་མ་ཅིག་སེ། ཨོ་གྲང་ཟས་ཟ་འོ་བསམ་སོང་། དེ་ལེ་ཏིས་དེ་ག་རེ་མ་འདྲ་འདྲ་ཞིག་འདུག་ཆུང་ཆུང་ག་དུ་ཡག་པོ་རེད། ད་རྒན་གོག་ཆགས་ཏེ། ཡ་མེ་ཏོག་བཞད་དུས་ཚོད་སླེབས་ཟེར་ཤག་རྩ་བོད་དེ་འདྲིས་ནས་སྤྲད་སོང་ང་། རང་མ་ཐུབ་པས་དེ་སྟབས་ར་སྐྱེ་མི་འདུག་ལེ་ལོ། མེ་ཏོག་མ་ཚང་ར། ཡག་པོ་སྐྱེས་ཏེ། ཡ་ད་འདི་གམ་འགྲིག་དེ་ལེ་ཏུས་ནང་བཏབ་རྒྱུ་ད་འདི་ཡག་པོ་བཀྲུས་རོ། ཙོང་ཀྲོ་མ་ཊོ་ཞིབ་ཞིབ་གཏུབ། དེ་ནང་བླུགས། མ་ཡོ་ནིས་བླུགས། འབར་རྫས་བཏང་། ད་ལི་ན་འགྲིག་ཡ་མེ་སི་ཤུ་ཤུ། ཨོ་ད་ང་ལེ་ཊུས་བཀོག་འགྲོ་ཤི་པ་ར་ལ་དེ། KFC ཅི་ཀེན་ཚོད་འགྲོ་ཚོད་འགྲོ་བྱེད་ད། ཤ་ཤ་ཀ་བབ་བཟོས་ཡོད། སྣུམ་དྲག་བཟོས་པ་ཡིན་ནའི་རེད། KFC བཟོས་ནའི་རེད་ད། དཀྱིལ་མ་ལ་ཏིས་ཅིག་ཇུ་སི་དགོས་ད་ར། ཊེན་ཌར་ལས་ད་སོབ་སོ་སོ་རྒྱ་ཆེ་ཆོ་ཇུ་སི་དཀྱིལ་མ་ལས་ཡ་ཁོ་ཏིས་དོན་ཡོད་དོ་ཞིག་ད་ང་ཚོ་བོད་པའི་གི་གཅིག་གི་སྐྱེར་སྐྱིད་དེ་འདྲས་བཏང་བ་འདྲ་བོ། གླིང་ག་དེ་འདྲས་བཏང་བ་འདྲ་བོ། ཆང་ས་ར་དེ་ཚོ་ལ་ར། ཀ་བབ་དེ་ཚོ་སྐམ་པོ་སྐམ་རྐྱང་ཞེ་པོ་ཞིག་སྐྲག་བཞག་རེད། ཚིག་རིས་ཐེབས་ཐེབས་སུ་རེད། འོ་དེ་ནོར་གོ་རེད་ཞུ་ཡིན་ད། ད་དེ་ཡང་ང་རང་ཤིང་ཏོག་ཞིག་མེད་ད་ར། རྣམ་པ་ཚོ་ཏིས་ཅིག་ཧ་གོ་ཡ་ཆེད་དུ་ཡིན་ད་ར། ང་རང་གི་བཟོས་སྟངས་དེ་ནམ་རྒྱུན་དེ་རེད། ཞིམ་པ་རེད་ཚོར་གི་འདུག་ར། འོ་དེ་གི་རྣམ་པ་ཚོ། ད་དེ་དེ་འདྲའི་འདྲ་ཆགས་ཡོད་རེད། ཨོ་ཆུ་ཚོད་སྐད་ཆ་སྟེ་སྐད་ཅིག་ནང་ལ་བཟོས་ན་འདི་ཆགས་ད། འདི་ཆགས་ད། དེ་ཞིག་ཏོག་འདི། ཨོ་ད་སྐར་མ་12་འདྲ་ཆགས་ས། ཏིས་ངལ་ངས་ཅིག་བསྟན་ས། ད་ཚོས་གཞི་འདི་འདྲའི་འདྲ་ཆགས་ཏེ། ཨོ་ཨ་འདུག་ཟེར་ཤུ་གུ་དེའི་སྟེང་རོ་ཨ་སྟོབས་ཉོ་ཞིག་གནང་ལ། ཨ་འདུག་ལས་དའོ། ངས་བྱ་ཤ་དེ་ཏིས་ཆེན་པོ་གཏུབ་ཡོད་ར། ཆུང་ཆུང་གཏུབ་ན་འདི་ལས་ཉག་ག་ཆགས་རེད། དེ། ད་ད་གིན་འགྲོ་སྟངས་བྱོས་ར། མུ་མཐུད་ནས་འདི་རང་སྐྲ་དེ་ད་འདི་མ་རྫོགས་བར་དུ་ར། ཨོ་ད་དེ་ད་ལི་KFC ཚར་སོང་། དེ་ད་ག་འདྲའི་ཆ་བཞག་ད་འདུག་ཞེས་ཨ་འདི་གྲངས་འཛིན་ལེ་ཊུས་ཁ་ཅིག་ནང་བཏབ་སྐྱོ། འདི་ད་ཉི་གུ་ཞལ་ལག་བླུགས་ཏེ་བཞག་ཚེས་པ་3། ཨ་ཐ་མ་དེ་སྐྲ་དེ་འདུག་ཏིང་ག་སུ་རྒྱ་སྟ་ཏ་ཏང་། ད་ཐ་མ་དེ་ཚོས་སོ། Chicken leg piece སུལ་དགོས་རེད། ཨོ་རྣམ་པ་ཚོ། ད་KFC ཅི་ཀེན་ཅིག་བཟོས་སོང་བ། དེ་ནི་གྲངས་འཛིན་ཞིག་ད་ཅིག་བཀོག་སོང་བ། ད་ཉིན་གུང་ཞལ་ལག་གྲ་སྒྲིག་ཆགས་སོང་། ཨ་ནི་རྣམ་པ་ཚོ་དེ་གཟིགས་ཨ། ཞལ་ལག་ག་འདྲའི་ཆགས་འདུག་KFC། དེ་ད་ང་ཚོ་ཚེས་པ་3་ཨ་མ་དང་བུ་དང་བུ་མོ་ཞལ་ལག་བཅུས་ཏེ་བཞག་བུ་ཞལ་ལག་ཏི་ཞིག་ད་ལྟ་བཀྱག་ནི། དེ་བྱ་ཤ་དེ་ག་འདྲའི་ཆགས་འདུག་KFC། ལག་པ་ལག་པ་འདི་བཞིན་པར་རྒྱག་ཡིན་ཕྱི་ད། ལག་པ་ཕྱི་ད། འདི་ཨ་མ་ལབ་ས། ཨ་འདི། ལག་པ་ཨང་བསྟན་ན། གྲངས་འཛིན་ལེ་ཊུས་ནང་བཏབ་སྐྱོ་བྱས། འདི། ལག་པ་ལག་ད་ད། ཨ་མོ་བསྟན་འཛིན་ལག་པ་ལེག་པིས། བསྟན་འཛིན་ལག་པ་ལེན་དོ་ཆེ་ཤོས་ཁོ་རང་། ཁོ་ཟ་ད་ཞིམ་པོ་འདུག་པས། ཚོས་འདུག་པས་ད་ད། ཡག་པོ་ཆགས་འདུག་ཊེས་ག་འདྲ་འདུག་པ་ལ་ཟོས་རྒྱུ། ཁ་ལག་ཟ་དུས་རླུང་ལངས་དེ་རེད་ད། ད་མ་ཟ་དེ་ཞིམ་པོ་མེད་ན་ཚུགས་ཀུ་ཤོག་ཨ་ནི། པེ་ཝ་ཟ་ཡི་འདུག་པེ་ཝ་ག་འདྲ་འདུག་ཞིམ་པོ། བྲོ་བ་ཞིམ་པོ་འདུག་མེ་སོ་KFC ཟ་རྒྱུ་འདྲ་བོ་འདུག་མི་འདུག་མེ་སོ་KFC་ལས་ཏིས་ད་ཡག་རེད། མ་ཤ་མ་ཅོག་ཙོག་ཅིག་མེ་སོ་བ་ཅིག་བྲོ་བ་ཆེ་འདུག་ཨ། ནང་ང་ཅིག་བྲོ་བ་ཆེ་འདུག་དྲང་པོ་བཤད། ནང་ང་ཅིག་བྲོ་བ་ཆེ། པཱ་ལགས་ལྟོས་ར་བཏང་གི་ཁོང་ཚོ་མེ་སོ་བ་ཅིག་ཞིམ་ལོས་ད་འདྲ་ཡ་མེད་ཨ། དངོས་གནས། ནང་ང་ཅིག་སྣུམ་གཙང་མ་རེད། བྱ་ཤ་གཙང་མ་རེད། ཨ་ནི་འདི་ནང་ལ་བླུགས་པའི་སྨན་སྣ་ཚང་མ་གཙང་མ་རེད། ར། ཨོ་ཁེ། རྣམ་པ་ཚོ་ད་ང་ཚོ་འདུག་བྱས་ཉིན་གུང་ཚེས་པ་3་ཁ་ལག་འདི་ཟ། དེ་ནས་ཏིས་ཤིག་ཡང་ཉལ་སའི་ནང་འཛུལ་ནས་ཚེས་པ་3་ལོ་གསར་འདུག་སྐྱེལ་རེད། ད་ཉིན་གུང་ཡང་རྟག་པ་རེད། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་ཡིན། ཚང་མ་ལོ་སྤྲོ་པོ་ཡོང་རེ་བ་ཡོད། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་། བཀྲ་ཤིས་བདེ་ལེགས། བཱའི་བཱའི། མཇུག་མ་གི་བརྙན་ཐུང་ནང་ཅིག་ཡོང་། ཁོ་སྤྲོ་བྱུང་མ་སོང་ལ་སྟ། ཁོ་ཏེས་རླུང་ལངས་ང་ལ་ར། པ་ལ་རླུང་ལངས་ར། བཱའི་བཱའི། Subscribe, like, share ལྷག་པ། དེ་ཀ་བབ་དེ་དེ་KFC དེ་ཚུར་འཕྲོག་ད་ཁོ་ཅི་མ་སྤྲད་ད། བཟོ་མཁན་ང་རེད་ནི། ཁྱོད་ང་subscribe, like, share བྱེད་མི་འོ་ལ་ན་ནི་ང་ཚུར་འཕྲོག་ཡིན། ཁོ་ཏེས་རླུང་ལངས་དེ་ང་ལ། ངས་བཀོད་པ་བཤད་མ་འདུག་ཅི། ཁ་པར་དགོས་ཁ་པར་དགོས་ལ་དེ་ཁ་པར་སྤྲད་ས་ད་མང་ཆེ་བ་འདུག་ཨ།